ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་4པའི་ཚེས་13ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་དེ་ད་ད་ལྟ་ཚེ་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ད་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ག་བ་ད་ཅིག་ད་སྐར་མ་སྐར་མ་ལ་ག་བ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་བོ་མང་པོ་ཞེ་བོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ག་བ་ད་ཅིག་ད་སྐོར་ཅིག་ཚེ་ཡ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་བ་ད་འགོ་ནས་དེར་ད་བརྙན་ཐུང་ཅིག་ག་ཟེར་ནས། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ག་ཟེར་དེ་ད་དེ་རིང་ད་ལྟ་ཚེས་13ནས་འགོ་བཙུགས་རྗེས་ཨ་ནི་ཨ་རི་དེ་ད་ཅིག་ད་མཚོ་དམག་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱི་གི་ཚོང་ལམ་གལ་ཆེ་བོ་Strait of Hormuz ལབ་མཁན་དེ་ཨ་ནི་ཅིག་སྒོ་རྒྱག་གི་ཡོད་པའམ་ག་བ་ད་ཅིག་བཀག་གི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་བ། འོ་དེ་འདྲ་སོང་ཙང་ད་དེའི་དེ་ད་གནས་ཚུལ་ཐོན་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་རིང་དེ་ད་ཚེས་13ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ག་བ་ད་ཅིག་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་དེ་རིང་ཡིན་ན་ཡང་ག་བ་ད་ཅིག་ད་ལྟ་ཚེ་ལ་ཨ་ནི་ཨ་རི་དེ་ད་ཅིག་མཚོ་དམག་ངོས་ནས་ཨ་ནི་ད་དེའི་དེ་ད་མཚོ་ལམ་དེ་བཀག་ཡི་སྐབས་སུ་ཨ་ནི་ཡང་དེའི་སྐབས་སུ་ག་བ་ད་ཅིག་ཨི་རན་དེར་ད་ཅིག་མཚོ་དམག་གི་གྲུ་གཟིངས་སུ་ལ་ག་བ་ད་ཅིག་ཨ་རི་དེར་ད་མཚོ་དམག་གྲུ་གཟིངས་འགྲམ་ལ་ཡོང་ཡ་ཡིན་ན་རེད། ཡང་མིན་ན་ཨ་ནི་ཨ་རི་དེར་ད་ཅིག་མཚོ་ལམ་བཀག་ཡི་དེར་ད་ཅིག་ལས་འགུལ་སོགས་ལ་ཨ་ནི་ཨི་རན་དེར་ད་ཅིག་མཚོ་དམག་ངོས་ནས་ཚུར་ད་གང་ལྟར་དཀའ་ངལ་སུ་ལ་སྤྲད་ཡོད་ན་ཨ་ནི་དེའི་སྐབས་སུ་ད་ལྟ་ཨ་རི་དེར་ད་ཅིག་མཚོ་དམག་གི་ངོས་ནས་ཨ་ནི་ཨི་རན་ག་བ་ད་ཅིག་གྲུ་གཟིངས་སོགས་ལམ་སང་ག་བ་ད་ཅིག་གཏོར་ཡ་ཡིན་པ་ཡང་མ་ག་བ་ད་རྩ་མེད་བཟོ་ཡ་མེད་དེ་འདྲ་གང་ལྟར་བས། ད་ཉེན་བརྡ་ཅིག་གང་ལྟར་ཅིག་བཏང་ཤག་ད་དེ་ད་ལྟ་གྲུ་གཟིངས་གཏོར་སྟངས་ད་དེ་ད་ལྟ་ཁ་སང་དང་ཚོ་ག་ཟེར་དེ་ད་ཝེ་ནེ་ཛུ་ལ་གི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་ད་ལྟ་ཀ་རི་བན་མཚོ་ནང་ལ་ཨ་ནི་ཨ་རི་དེར་ད་ཅིག་མཚོ་དམག་ངོས་ནས་ཨ་ནི་དུག་རྫས་དབོར་མཁན་དེར་ད་ཅིག་གྲུ་གཟིངས་མང་པོ་ཞེ་བོ་ཞིག་གཏོར་བ། འོ་ད་དེ་ནང་ལྟར་ག་ད་གཅིག་པ་གཅིག་རྐྱང་ཞིག་གཏོར་ཡ་མེད་དེ་རེད་གང་ལྟར་བས་ད་ཉེན་བརྡ་ཅིག་བཏང་ཤག་ད་དེ་ད་ལྟ་ཉེན་བརྡ་བཏང་ཤག་ནམ་དུ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་གསལ་བོ་འདྲ་ཞིག་ག་རེ་ཟེར་ཤག་ད་དེ་ཅིག་བཏང་ད་ལྟ་ཟེར་ལ་ཨི་རན་འདྲ་ལ་ཆ་མཚོན་པ་རེད་ན་བས་དེ། མཚོ་དམག་གི་དོན་དེ་འདྲའི་བས་དེ་ད་སྟོབས་ཆེ་བོ་དེ་རེད་གང་ཡང་ཡོད་མ་རེད། ས་དེ་གང་ལྟར་ད་ལས་དེ་འདྲ་དམག་འཁྲུག་ནང་ལ་ཨ་ནི་ཨ་རི་ག་གང་ལྟར་དམག་མི་ངོས་ནས་ཨ་ནི་ཨི་རན་ག་ད་ཅིག་མཚོ་དམག་གི་གྲུ་གཟིངས་ག་ལ་གང་འཚམ་བས་གཏོར་ཚར་ཟེར་བས་དེ་གྲུ་གཟིངས་ནང་ནས་ཕལ་ཆེར་གྲུ་གཟིངས་158གཏོར་ཟེར། ད་ཡིན་ན་དེ་འདྲའི་གྲུ་གཟིངས་གཏོར་ཡོང་བ་ད་རུང་ག་ད་ཨི་རན་ལ་ད་ཅིག་གྲུ་གཟིངས་ཆུང་ཆུང་སུ་ར་མང་པོ་ཡོད་རེད། ས་དེ་གི་གྲུ་གཟིངས་ཆུང་ཆུང་ད་ང་ཚོ་ག་རེ་ཟེར་དེ་གྲུ་གཟིངས་ཆུང་ཆུང་ཡིན་རྒྱུ་བས་མགྱོགས་པོ་ཞེ་བོ་ཞིག་འགྲོ་ཐུབ་མཁན་ཡོད་མ་རེད། གང་ལྟར་ད་ཅིག་གཏོར་སྐྱོན་མགྱོགས་པོ་ཞེ་བོ་བཏང་མཁན་དེ་རིགས་ད་ཅིག་ང་ཚོ་གྲུ་གཟིངས་ཆུང་ཆུང་ད་དེ་འདྲའི་རིགས་ད་དོན་ཁོ་ཚོ་ལ་ག་ལ་གང་འཚམ་ཡོད་རེད། སོ་དེར་སོང་ད་དེ་འདྲའི་གྲུ་གཟིངས་བེད་སྤྱོད་བྱས་ཨ་ནི་ཚུར་ཨ་རི་ལ་དཀའ་ངལ་འཕྲད་ན་ལམ་སང་གང་ལ་ད་ཅིག་གཏོར་ཡ་ཡིན་པའི་ཡང་དེ་འདྲའི་གང་ལྟར་བས་ད་ཉེན་བརྡ་ཅིག་བཏང་ཤག་ད་ནས་གང་ལྟར་སྲིད་འཛིན་ཁྲོམ་གྱིས་དེ་འདྲ་ཉེན་བརྡ་ཅིག་བཏང་གི་ཡོད་པ་རེད། ད་ག་ཟེར་དེ་ད་ཨི་རན་ཕྱོགས་ནས་ཡང་དེ་ལ་གང་ལྟར་ད་ཅིག་ལན་འགྲོ་ག་རེ་ད་དེ་གང་ལྟར་དེ་རིང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་རིང་ད་ཅིག་རྒྱལ་སྤྱི་གི་མཚོ་ལམ་བཀག་དེ་རྦད་དེ་གང་ལྟར་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ལས་ཀ་ཞིག་དང་ས་གནས་ཙམ་མ་ཡིན་པ་ད་དེ་རིང་དུ་སྲིད་འཛིན་ཁྲོམ་ངོས་ནས་དེ་རིང་ད་ཅིག་རྒྱལ་སྤྱི་གི་གང་ལྟར་ཚོང་ལམ་ཅིག་བཀག་བྱས་ཨ་ནི་ཨི་རན་ལ་ཕར་ཁས་ལེན་སོགས་ལོག་པའི་དེ་འདྲའི་ཐབས་ཤེས་བྱེད་ཀྱི་ཟེར་ནས་དེ་གི་ཐབས་ཤེས་སུ་རྦད་དེ་ག་ལ་ད་ཅིག་རྦད་དེ་ཆོ་མེད་སྐྱོ་གི་ཐབས་ཤེས་ཡང་དེ་གི་ཐབས་ཤེས་སུ་རྦད་དེ་ཞོ་ཁྱད་ཚོར་ཁྱད་ཚོར་ག་ས་ནས་རྦད་དེ་རྒྱལ་སྤྱི་གི་མཚོ་ལམ་བཀག་ཡ་དེ་ཨ་ནི་ཨི་རན་ལ་དཀའ་ངལ་སྤྲད་ཚབ་ལ་རྦད་དེ་རྒྱལ་སྤྱི་གི་དཔལ་འབྱོར་ཡང་མ་ག་ད་རྒྱལ་སྤྱི་ལ་དེ་དཀའ་ངལ་ཞོ་བཟོ་བཟོ་རོགས་འོ་དེ་འདྲ་སོང་ཙང་ཨ་ནི་སྲིད་འཛིན་ཁྲོམ་ངོས་དེ་འདྲ་གི་རྦད་དེ་ཐབས་ལམ་སྐྱོ་བོ་ཞིག་བེད་སྤྱོད་བྱས་ཙང་ཨ་ནི་ཨི་རན་ལ་ཁ་གཏད་བཅག་ཨ་ནི་ཁ་གཏད་བཅག་ཡ་ཙང་གང་ལྟར་ལམ་ལྷོང་དེར་ཁྱད་ཡོང་གི་མ་རེད་ཟེར། ལམ་ལྷོང་ག་རེ་བྱེད་ཡོང་ཟེར་ན་ནི་ད་གང་ལྟར་ད་ལྟའི་ཆར་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ཁས་ལེན་ལོག་པ་ཡ་དང་ད་དེ་གང་ལྟར་ཁས་ལེན་ལོག་པའི་གཞི་རྩ་དེ་ཁྱད་ཡག་མ་རེད་ཟེར། ད་གཞི་རྩ་ལ་ཤུགས་ལ་ཏོག་ཏོག་གང་ལྟར་ད་ལི་ད་ལྟ་དེ་ཨི་རན་ངོས་ནས་ཚུར་ཨ་རི་ལ་དཀའ་ངལ་འཕྲད་ད་དང་པོ་དེ་ལ་དམག་དེ་གང་ལྟར་ཨ་རི་རྒྱལ་ར་འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དམག་དེ་ཨ་རི་ངོས་ནས་ཡིན་གཅིག་ག་ཅིག་རྒྱག་དགོས་དེར་ཁྱད་ཡག་མ་རེད་ཟེར། གང་ལྟར་ཨ་རི་ལ་གདམ་ག་ཡོད་ཟེར། གང་ལྟར་ཨ་རི་གི་རྦད་དེ་ཁོ་རྒྱག་མ་དགོས་མ་དགོས་རྒྱག་དགོས་ཀྱི་མེད་པ་གང་ལྟར་རྒྱབ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གནད་འགག་ལ་ཤེས་བྱ་ད་ལྟའི་ཆར་ཁས་ལེན་ལོག་པ་ཚོ་ལ་གང་ལྟར་འབྲས་བུ་ཞིག་ཁྱད་ཐོན་གྱི་མ་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་ལན་འདྲ་བོ་ཅིག་སྤྲད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཚེས་13ནས་འགོ་བཙུགས་རྗེས་ཨ་ནི་ཨ་རི་དེ་ད་ཅིག་མཚོ་དམག་ངོས་ནས་ཨ་ནི་རྒྱལ་སྤྱི་གི་ཚོང་ལམ་གལ་ཆེ་བོ་ Strait of Hormuz ལབ་མཁན་དེ་ག་ལ་ད་ཅིག་བཀག་གི་ད་ཅིག་རྒྱབ་ལོགས་ཀྱི་ད་འཆར་གཞི་ཡིན་ནམ་ཡང་ག་རྒྱབ་ལོགས་གང་ལྟར་བས་དམིགས་ཡུལ་ད་དེ་གི་དམིགས་ཡུལ་དེ་ད་ག་རེ་ཡིན་མིན་གང་ལ་ད་ལྟའི་ཆར་ད་ཅིག་གནས་ཚུལ་དབྱེ་ཞིབ་པ་ཚོས་ཚོད་དཔག་ག་རེ་བྱེད་ད་དེ་གང་ལྟར་ད་དེ་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་ལ་ད་ཅིག་དམག་འཁྲུག་བྱུང་རྗེས་ཨ་ནི་ད་ཉི་མ་40་གྲངས་འགྲོ་རོགས། ད་ཡིན་ན་ཉིན་དེ་ཉི་མ་40་གྲངས་ནང་ལ་ཨ་ནི་ཨ་རི་གི་ངོས་ནས་ཨི་རན་ལ་ཕར་དམག་རྒྱག་གི་དམིགས་ཡུལ་དེ་གང་ལྟར་འགྲུབ་ཡ་མ་རེད་ལབ་རོགས། ད་གང་ལྟར་ད་མཁའ་དམག་གི་གནམ་གྲུ་བེད་སྤྱོད་བྱས་ཡིན་ན་ཡང་གང་ལྟར་ད་ཅིག་བར་སྣང་ཁམས་ནས་བེད་གཏོར་སྐྱོན་བཏང་ཡ་དེ་གང་ལྟར་ཐོག་མའི་དམིགས་ཡུལ་འགྲུབ་ཡ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་སྲིད་འཛིན་ཁྲོམ་ངོས་ནས་ད་གང་ལྟར་དེ་གི་ཚོང་ལམ་དེ་བཀག་བྱས་གང་ལྟར་ད་དམིགས་ཡུལ་དེ་འགྲུབ་པའི་ཐབས་ཤེས་བྱས། ད་དེ་ཚོང་ལམ་དེ་བཀག་བྱས་རྡོག་རྡོག་གང་ལྟར་ད་ལས་ཚོང་ལམ་བཀག་ཡ་དམིགས་ཡུལ་གཙོ་བོ་དེ་ཨ་ནི་ཨི་རན་གྱི་དཔལ་འབྱོར་ལ་ཕར་ གྱོང་གུན་ཞེ་པོ་ཞིག་སྤྲད་མེད་ན་གང་ལྟར་དཔལ་འབྱོར་གྱི་ཐོག་ནས་ཨི་རན་ལ་ཕར་དཀའ་ངལ་ཞེ་པོ་ཞིག་སྤྲད་དེ་འདྲ་ཆགས་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མཁའ་དམག་བརྒྱུད་ནས་གཏོར་སྐྱོན་བཏང་དེ་གི་གང་ལྟར་མ་འགྲུབ་རྒྱུ་གི་དམིགས་ཡུལ་དེ་ད་གང་ལྟར་ད་ལི་ད་དཔལ་འབྱོར་གྱི་ཕར་གྱོང་གུན་ཅིག་སྤྲད་བྱས་འགྲུབ་པའི་ཐབས་ཤེས་བྱེད་ཀྱི་རེད། ད་ཡང་དེ་འདྲའི་ཐབས་ཤེས་བྱས་པ་ན་ད་དེ་འགྲུབ་མ་འགྲུབ་ཡང་ད་ལྟའི་ཆ་ལ་ཐེ་ཚོམ་ཞེ་པོ་ཅིག་རེད་ལ་ཡང་དེ་འདྲའི་གང་ལྟར་བས་ད་བསམ་ཚུལ་བཤད་མཁན་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་གི་མཉམ་དུ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་ད་ལྟ་ཨ་རིའི་མཚོ་དམག་ངོས་ནས་ད་ཅིག་རྒྱལ་སྤྱིའི་གི་དེར་མཚོ་ལམ་གལ་ཆེ་བོ་ཅིག་གང་ལྟར་བཀག་ཡོད། ད་དེ་བཀག་ཡ་དེ་བས་དེ་གང་ལྟར་ད་ཁྲིམས་འགལ་སོགས་རེད། ད་དེ་བས་དེ་ད་ལྟ་ག་ཟེར་དེ་དེ་རིང་ཚེས་13་ཉིན་སོགས་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་དེར་ད་ཅིག་རྒྱལ་སྤྱིའི་མཚོ་ལམ་སྒང་ལ་འགན་འཁུར་མཁན་དེ་འདྲ་ཚོགས་པ་ཡོད། ད་དེ་ད་ཚོགས་པ་དེ་འགོ་འཛིན་དེ་ངོས་ནས་ཨ་ནི་གསལ་བསྒྲགས་རུ་ཁ་ཆེ་ད་དེ་གང་ལྟར་རྒྱལ་ཁབ་སུ་ཅིག་ལ་དེ་འདྲས་ཀྱི་ད་རྒྱལ་སྤྱིའི་མཚོ་ལམ་བཀག་ཡའི་ཐོབ་ཐང་དང་དེ་འདྲས་དབང་ཆ་དེར་གལ་ཡོད་མ་རེད་ཟེར། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་དེ་རིང་དུ་ཨ་རི་གི་རྒྱལ་སྤྱིའི་མཚོ་ལམ་བཀག་ཡ་དེ་ཡིན་ནའང་རེད། ཡང་མིན་ན་ད་ཁ་སང་དུ་ཨ་ནི་ཨི་རན་གྱི་དེ་བཀག་ཅིག་གང་ལྟར་བཀག་མ་འོ་ད་འོ་དེར་སོང་ད་གང་ལྟར་ཨ་རི་ཙམ་མ་ཡིན་པ་ཨ་རི་དང་ཨི་རན་གཉིས་ཆ་ལ་དེ་འདྲས་ཀྱི་ཐོབ་ཐང་གལ་ཡོད་མ་རེད་ལ་ཡང་དེ་འདྲས་གང་ལྟར་བས་ད་གསལ་བསྒྲགས་ཡང་དེ་འདྲས་གང་ལྟར་གསལ་བོ་འདྲ་བོ་ཅིག་ཟེར་ཤེར། དེ་བཞིན་དེ་མཉམ་དུ་ང་ཚོ་ག་ཟེར་དེ། ད་གང་ལྟར་དེ་རིང་དུ་ཨ་རི་ངོས་ནས་ད་ཅིག་རྒྱལ་སྤྱིའི་མཚོ་ལམ་ཞིག་བཀག་བྱས་ནས་ཨི་རན་ལ་ཕར་དཀའ་ངལ་སྤྲོད། ད་ནས་གང་ལྟར་དཀའ་ངལ་སྤྲད་གང་ལྟར་ཨི་རན་གསར་བརྗེ་དམག་དཔུང་ལ་ཡ་བྱས་ན་དཔེ་ད་དེ་རིང་དུ་གང་ལྟར་ཨི་རན་གྱི་ད་མཚོ་དམག་ཡིན་ན་ཡང་གང་ལྟར་ཨི་རན་གྱི་དམག་དེ་དམག་མི་ཚོ་དཔེ་དེ་ད་གྲ་སྒྲིག་ཞེ་པོ་ཅིག་ཡིན་ཟེར། ད་གང་ལྟར་གལ་སྲིད་ད་ཨ་རི་གི་མཚོ་ལམ་བཀག་ཡ་སོགས་དང་འབྲེལ་བའི་ཐོག་ནས་ཡང་ཨ་རི་དང་ཨི་རན་གཉིས་བར་ལ་འགོ་ནས་དམག་ཤོར་ཡ་འགོ་ནས་གང་ལྟར་བས་ད་ཅིག་གདོང་ཐུག་སོགས་ར་བྱུང་བ་ན་དེའི་སྐབས་སུ་དཔེ་དེ་ད་ལན་ག་རེ་སྤྲད་དགོས་བྱུང་ཚང་མ་གང་ལྟར་སྤྲད་ཆོག་ཆོག་ཡིན་པའི་དེ་འདྲ་ཡང་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤར། ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཨ་རིའི་ངོས་ནས་དེར་ད་ཅིག་རྒྱལ་སྤྱིའི་མཚོ་ལམ་བཀག་ཡ་སོགས་སྒང་ལ་ཨ་ནི་ཡང་ར་ཤི་ཡའི་ངོས་ནས་སྐྱོན་བརྗོད་འདྲ་བོ་ག་ཅིག་ད་དེ་དཔེ་དེ་རྩ་བ་ཉིད་འགྲིག་ཡ་མ་རེད། གང་ལྟར་ད་དེ་མཚོ་ལམ་བཀག་ཡ་དེ་ཨ་ནི་དཔེ་དེ་རྒྱལ་སྤྱི་ལ་དཀའ་ངལ་ཞེ་པོ་འཕྲད་སོང་། དེ་འདྲ་སོང་ཨ་ནི་དེ་གང་ལྟར་ཅིག་འགྲིག་མེད་པའི་དེ་འདྲ་སྐྱོན་བརྗོད་འདྲ་བོ་ད་ར་ཤི་ཡའི་གཞུང་གི་མགྲིན་ཚབ་དེ་ད་ཌི་མི་ཊི་པེ་སི་ཀོ་ངོས་ནས་གང་ལྟར་ཅིག་བྱས་ཨ་ནི་དེ་འདྲ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་ད་པེ་སི་ཀོ་ངོས་ནས་ད་ཅིག་གསལ་བསྒྲགས་སོགས་གལ་ཆེ་བོ་ཅིག་ག་རེ་བྱེད་ཀྱི་ལབ་ན། ད་འདི་ད་ལྟ་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་ཁ་ལོ་ད་ཅིག་ད་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་དེ་ཅིག་གྲོས་བསྡུར་བྱེད་དགོས་སོང་། དེའི་སྐབས་སུ་ད་འདི་གང་ལྟར་དཀའ་ངལ་རྡུལ་ཕྲན་ལས་གཞི་གང་ལྟར་ད་རྙོག་དྲ་དེ་སེལ་ཡ་ཆེད་དུ་དེའི་སྐབས་སུ་ཁ་ལོ་ད་ཐབས་ལམ་ཅིག་ག་རེ་རེད། ད་འདི་ད་ལྟ་བར་དུ་ཨི་རན་ངོས་ནས་དེར་ད་ཅིག་རྡུལ་ཕྲན་གྱི་རྫས་སོགས་ད་དེའི་རྫས་ས་ཆ་ད་ནི་ར་ཤི་ཡ་ལ་ཕར་བཏང་ཡ་མ་ན་གང་ལྟར་དེའི་རྫས་སོགས་ར་ཤི་ཡས་ལེན་བསྡད་པ་ཡོད། དེ་འདྲའི་གང་ལྟར་ད་ཅིག་གྲོས་འགོ་རེད། ད་ལྟ་ཁ་སང་དུ་ར་ཤི་ཡས་བཏོན་སོང་། དེ་འདྲ་སོང་ཙང་ད་དེའི་གྲོས་འགོ་བཏོན་སྐོར་ལ་ཨ་ནི་དེ་རིང་དུ་དྲི་བ་སླེབས་སྐབས་སུ་ཨ་ནི་ད་དེའི་གྲོས་འགོ་ཁ་སང་བཏོན་པ་ནང་བཞིན་ད་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡའི་ལངས་ཕྱོགས་ད་ག་རང་ཡིན། གལ་སྲིད་ཨི་རན་དང་ཨ་རི་ཕྱོགས་ནས་དེ་འདྲའི་གི་ཅིག་གང་ལྟར་མཉམ་རུབ་ཀྱི་ལས་ཀ་བཟོ་ཡམ་དེ་འདྲའི་གང་ལྟར་ར་ཤི་ཡ་ཅིག་དེའི་ནང་འཛུལ་ཞུགས་བྱས་དེ་འཛུལ་ཞུགས་བྱས་ཀྱང་དེ་འདྲའི་དེ་མཛད་དེ་ར་ཤི་ཡ་ནས་ཨོ་ར་ཡིག་དེ་འདྲའི་ཅིག་ཁོ་ཚོ་བསྡད་པ་ཡོད་ན་ཨ་ནི་རྦད་དེ་ར་ཤི་ཡ་ག་དུས་ན་གྲ་སྒྲིག་ཡིན་ཟེར། དེ་ནས་གང་ལྟར་ཁ་སང་དུ་དེ་འདྲའི་ར་ཤི་ཡ་ཅིག་གྲོས་འགོ་བཏོན་པ་དང་འདི་ལ་རྒྱབ་སྐྱོར་གལ་བྱུང་མ་སོང་ཟེར། དེ་ནས་གང་ལྟར་ཁ་སང་དུ་རྒྱབ་སྐྱོར་བྱུང་མེད་པ་ཡིན་ན་གང་ལྟར་ད་ལྟ་ཟེར་ལ་ཡང་རྒྱབ་སྐྱོར་དེ་རེད་ན་གང་ལྟར་ད་མུ་མཐུད་གང་ལྟར་ད་ཅིག་འཛུལ་ཞུགས་སུ་ར་བྱས་ཡིན་པས་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་བྱས་ཕྱིར། ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལྟའི་ཆ་ལ་ཨ་རིའི་ངོས་ནས་ད་རྒྱལ་སྤྱིའི་མཚོ་ལམ་བཀག་ཡ་དེ་ནི་དེ་གཅིག་དེ་ཙམ་མ་ཡིན་པ་ད་ཁ་སང་ཚེས་11་ཉིན་སོགས་ལ་ནི་ཨ་རི་དང་ཨི་རན་གཉིས་བར་དུ་གྲོས་བསྡུར་དང་འབྲས་བུ་ཟེར་མཁན་ཐོན་མ། འོ་ད་ལྟ་དེ་ད་ལྟ་འབྲས་བུ་མ་ཐོན་ད་ནི་དེ་མཚོ་ལམ་བཀག་ཡ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་རིང་ད་ལྟ་ཚེས་13་ཉིན་སོགས་ལ་ནི་རྒྱ་ནག་ཕྱི་སྲིད་བཀའ་བློན་ཝང་དབྱི་གིས་སྐད་ཆ་ཁ་ཤས་ད་དེ་གང་ལྟར་གནས་སྟངས་དེ་དཔེ་ཛ་དྲག་པོ་རྡོག་རྡོག་བྱས་ན་གང་ལྟར་ད་ཁ་སང་དུ་ཁོ་ཚོ་གི་གྲོས་བསྡུར་བྱེད་སྟངས་དེ་གཅིག་རེད། ཨ་ནི་དེ་གི་རྗེས་ནས་གང་ལྟར་ཨ་རི་དེར་ད་ཅིག་མཚོ་ལམ་བཀག་དེ་ཚོ་གི་གང་ལྟར་ད་ཤུགས་ནས་གང་ལྟར་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་ཅིག་ད་དམག་མཚམས་བཞག་བཞག་དེ་གང་ལྟར་ད་དམག་མཚམས་བཞག་དེ་རྦད་དེ་ཞོ་ཞིག་གང་ལྟར་ད་ཚོ་རྦད་དེ་རལ་ཆོག་ཆུ་དང་མ་སོང་རལ་ཆོག་ཆོག་རེད་ཞིག་འདུག་དེ་འདྲ་སོང་ད་ལྟ་ཟེར་ལ་ད་ཕྱོགས་ཚང་མ་ནས་གང་ལྟར་ད་ཅིག་རྦད་དེ་ད་དམག་མཚམས་བཞག་རྒྱུ་དེ་མུ་མཐུད་འགྲོ་ཐུབ་པ་ནི་དེ་ཙམ་མ་ཡིན་པ་གང་ལྟར་མུ་མཐུད་གང་ལྟར་ད་རྦད་དེ་ཁྱོན་ཡོངས་ནས་དམག་མཚམས་བཞག་ཡ་གང་ལྟར་ཤུགས་རྒྱག་གི་ཡིན་མ་གང་ལྟར་ད་ཅིག་གང་ལྟར་ད་ཅིག་གྲ་སྒྲིག་དེར་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་སྐད་ཆ་འདྲ་གང་ལྟར་སྐད་ཆ་བཤད་ནས་འདི་སྐད་ཆ་དང་དེ་རིང་ཕལ་ཆེར་ཚེས་13་ཉིན་སོགས་ལ་ནི་རྒྱ་ནག་ཕྱི་སྲིད་བཀའ་བློན་ཝང་དབྱི་དང་ད་པ་ཀི་སི་ཐན་གྱི་ཕྱི་སྲིད་བཀའ་བློན་གཉིས་བར་ལ་ཁ་པར་བརྒྱུད་ནས་གྲོས་བསྡུར་བྱས་པ་དང་དེའི་གྲོས་བསྡུར་བྱས་དང་འབྲེལ་བའི་ཐོག་ནས་ནི་ཡང་དེ་འདྲའི་གསལ་བསྒྲགས་དེ་ལ་བྱས་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་ཐེངས་མང་ཚོ་ཡང་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་དེ་རིང་དུ་ད་ཨ་རིའི་མཚོ་དམག་ངོས་ནས་ཨ་ནི་ཨི་རན་གྱི་འགྲམ་སུ་ལ་རྒྱུ་དེར་ད་ཅིག་མཚོ་ལམ་གལ་ཆེ་སི་ཊི་རེཊ་ཧོར་མུ་ཛི་བཀག་གི་རྒྱུ་མཚན་གཅིག་ད་དེ་གང་ལྟར་ཁ་སང་དུ་ནས་འགོ་བཙུགས་རྗེས་ད་ཨི་རན་གྱི་ངོས་ནས་དེ་གི་མཚོ་ལམ་དེ་བརྒྱུད་ནས་འགྲོ་མཁན་དེར་ད་ཅིག་གྲུ་གཟིངས་རྩ་ནས་ནི་དངུལ་དེར་ལེན་གྱི་ཡོད། དེ་འདྲའི་གང་ལྟར་ད་རྒྱུ་མཚན་དེ་གནད་འགག་དེ་ཞིག་ད་ཨ་ནི་ཨ་རི་དེ་རིང་དེ་བཀག་ལོ་དེར་སོང་ད་དེ་གང་ལྟར་རྒྱུ་མཚན་སྤྲད་སོང་ལ་ནི་ཡང་དེ་རིང་དུ་ད་རྒྱ་གར་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་རན་གཞུང་ཚབ་ངོས་ནས་ནི་ཡང་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ད་དེ་རྦད་དེ་བདེན་པ་མ་རེད་ཟེར། གང་ལྟར་ཨི་རན་ངོས་ནས་དེར་ད་ཅིག་རྒྱལ་སྤྱི་གང་ལྟར་ཅིག་དེའི་མཚོ་ལམ་བརྒྱུད་ནས་འགྲོ་མཁན་གྲུ་གཟིངས་རྩ་སྣུམ་པེ་ཤ་དེར་རྩ་བ་ཉིད་དེ་ཡང་མ་རེད། པེ་ཤ་དེ་མེད་པ་ད་ང་ཚོ་ཁ་ལོ་ད་ཅིག་དཔང་རྟགས་འདྲ་བོ་དེ་རྒྱ་གར་གཞུང་ལ་སྐད་ཆ་རེད། ད་གང་ལྟར་ཁ་སང་དུ་ཨི་རན་གྱི་དེའི་མཚོ་ལམ་བཀག་དེ་འདྲའི་གང་ལྟར་ད་ཅིག་འགོ་བཙུགས་པ་ནས་བཟུང་གང་ལྟར་རྒྱ་གར་གྱི་གྲུ་གཟིངས་མང་པོ་འགྲོ་ས་དེ་གྲུ་གཟིངས་འགྲོ་རྒྱུ་ཚོ་སུ་གཅིག་གི་རྩ་ནས་གང་ལྟར་ང་ཚོ་པེ་ཤ་དེར་དེ་མེད་སོང་། དེ་འདྲ་སོང་ཙང་ད་དེ་དེ་མ་དེ་ཐུག་ཡིད་ཆེས་མེད་ན་རྒྱ་གར་ལ་དྲིས་ཤོག་རྒྱ་གར་གཞུང་ལ་དྲིས་ཤོག་དེ་འདྲ་སོང་ཙང་ནི་གང་ལྟར་དེ་འདྲ་དེ་མེད་ཡང་དེ་འདྲའི་གང་ལྟར་བས་གསལ་བཤད་འདྲ་བོ་ཅིག་བྱས་ཤག་ འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་གི་མཉམ་དུ་ད་ང་ཚོ་ག་རེ་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདི་ཚོ་ད་ནི་ཚང་མ་ཅིག་གཟིགས་རོགས་བྱེད་ཡིན། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་དེ་རིང་དེ་ནང་གི་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་ད་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་ཨ་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་འདི་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཚང་མ་ཡི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་རེ་ག་རེ་བྱ་ཡོང་། ལགས་སོ། ཐུགས་རྗེ་གནང་།